བཀྲ་ཤིས་བདེ་ལེགས། དེ་ནི་ང་ཚོ་དཔེ་མཚོན་དེ་ཚུར་ལེན་ཚར། དེའི་ནང་ལོགས་ཀྱི་གནས་ཚུལ་དེ་གའི་དེ་སོ་སོ་དང་འབྲེལ་བ་ཡོད་རྒྱུ་བཞག་དགོས་ཡོད་རེད་བ། ད་ངས་དེ་བཞག་སྟངས་དེ་བསྟན་དགོས་རེད་བ། དང་པོ་ང་ཚོ་གི་འདི་གི་དེ་དེ་གཅིག་རྒྱག་དགོས་རེད་བ། དོན་དངོས་རེད་བ། དེ་ནི་ལས་རྟགས་ཡོད་ས་དེ་རེད་བ། དེ་ནི་གངས་ལྗོངས་སློབ་དཔོན་གླིང་ཟེར་གི་འདུག་བ། ནི་ངས་འདིའི་སྒང་ལ་ནས། དེའི་སྒང་ལ་ནས། དེ་ནི་ཏག་ཏག་རེད་དོ། དེ་ངས་འདིའི་སྒང་ལ་ནས། དེ་ནི་ངས་འདི་དེ་ང་རང་དང་འབྲེལ་བ་ཡོད་རྒྱུ་ཅིག་བཟོས་བྱས་ན། དེ་ནི་ངས་གངས་ལྗོངས་བོད་པའི་དགོངས་དག་བོད་པའི་བཟོ་གྲྭ། ཧའོ་དུ་སི་ཊི་དེ་འགྲིག་རྟགས་དེ་བརྒྱབ། དེ་གི་འོག་གི་དེ་ཡང་འགྱུར་བ་གཏང་དགོས་ཡོད་ར། དེ་ལ་འགྲོ་ཨ། དེ་ལ་འགྲོ། དེ་ནས་འདིའི་སྒང་ལ་ནས། ངས་འདི་དེ། རིག་སྟོབས་འཕེལ་ལ། རིམས་ནད་སྔོན་འགོག་གི་ནུས་པ་ལྡན་ཟེར་གྱི་འདུག་འོ་དེ་རེད། དེ་ནས་ཁྱེད་རང་གིས་དེ་དེ་འགྲིག་རྟགས་རྒྱག་དགོས་ཀྱི་ཡོད་རེད། འགྲིག་རྟགས་རྒྱག་ཚར་བའི་རྗེས་ལ་དེ་དཀྱིལ་མ་ལ་བཞག་དགོས་ཡོད་ན་དེའི་སྒང་ལ་ནས། དེ་ནས་དེ་དེ་མཐེབ་གཞོང་སྒང་ནས་Control CTRL ཟེར་གྱི་འདུག་དེ་དང་དེ་ནས་ཡར་མར་གཡས་གཡོན་ལ་འགྲོ་ཡ་ཅིག་འདུག་དེ་མནན་དགོས་ཀྱི་རེད། དེ་མནན་ཏེ་ད་ནི་འགྲོ་གི་རེད་དེ། འགྲོ་སོང་དེ་དཀྱིལ་མ་ཏག་ཏག་ལ་བཞག་དེ་ནས་དེ་མེད་ལེན་ཞུ་ད་ཏག་ཏག་འདུག་ཨ། ད་དེ་འགྱུར་བ་དེ། འདི་རིགས་བསྒྲེས་ནས་ཨ་ནི་དེ་ནི་མིང་དང་ཁ་བྱང་དང་གློག་འཕྲིན་དེ་གི་དེ་བཟོ་བཅོས་རྒྱག་དགོས་ཡོད་པ་ཡིན་ན། ད་མིང་དེ་ཡོད་ས་དེ་དེ་དང་ངས་ཡོད་ས་དེ་བསྟན་དགོས་ར། འོ་དེ་འདུག་ཨ་དེ། ངས་འདི་ལ་རྟགས་རྒྱག་ཤོག་དེ་འདུག་ཨ། ནི་མིང་དེ་འགྱུར་བ་བཏང་དེ་ནི་ཁ་བྱང་དེ་དེ་ལ་འདུག་ཨ། ཁ་བྱང་དེ་འོ་དེ་འགྱུར་བ་བཏང་། དེ་ནི་གློག་འཕྲིན་དེ་འགྱུར་བ་བཏང་གི་ན་གློག་འཕྲིན་དེ་དེ་འདུག་ཨ། དེ་འགྱུར་བ་བཏང་། དེ་ནི་ཁ་པར་ཨང་གྲངས་ཡང་འགྱུར་བ་བཏང་དགོས་ཡོད་ན་ཁ་པར་ཨང་གྲངས་དེ་དུས་སུ་འགྱུར་བ་བཏང་། འོ་འདུག་སེ་བྱས་བྱས་ནི་ག་རེ་ད་རིགས་བསྒྲེས་ནས་ནི་ག་རེ་བྱས་ཡོད་རེད་ཟེར་ན། ཚང་མ་ལོ་བརྗེ་པོ་བརྒྱབ་པ་ཡོད་རེད་ཅེས་ནས་ཞུ་ཡ་ཡིན། འོ་དེ་ནི་ངས་དེ་དཔེ་མཚོན་བྱས་ནས་གཅིག་མ་གཅིག་བསྟན་མེད་རེད་བ། ད་གཞན་པ་དེ་ག་དེ་སོ་སོ་གིས་འདུག་སེ་བཞག་བཞག་ན་འགྲིག་གོ་ར། ཚབ་བཞག་བཞག་ན་འགྲིག་གོ་ར་བ། འོ་འདུག་སེ་བྱས་བྱས་ནས་ཚབ་བཞག་སྟངས་དེ། བོད་ཡིག་ཚབ་བཞག་སྟངས་དེ་འདུག་སེ་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།